ད་འདི་གནས་འདི་དཔེ་རྩ་ཆེན་པོ་རེད་ཤག་གུ་རུ་རིན་པོ་ཆེ་གི་ཨ་ནི་སྒྲུབ་ཕུག་ཅིག་ཆགས་བསྡད་འདུག་ཨ་ནི་ད་ད་རིང་འདི་ལ་ཡ་གནས་འདི་ལ་ཡ་དངོས་གནས་ལམ་ཁ་ལ་དཔེ་མ་སྲིད་ལམ་ཁ་འདི་འདུག་སྐྱ་ཀ་སྐྱོ་བོ་བྱས་ཨ་ནི་ལམ་ཁ་ཁ་ཤས་ལ་ཡ་སྡུག་ཅག་ཞུ་འདུག་ཏེ་ཇར་ནི་འདི་དཔེ་ཁག་པོ་རེད་ཤག་ཡིན་ན་ད་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེད་འདུག་འོ་དེ་ཡིན་ཙང་ད་ང་ཚོ་དེ་ལ་འདི་ཞུ་ཡས་ཡིན། བྷི་རེག་ཕ་སི་ཟ་ཡས་ཡིན་རོ། ཨོ་ཁེ། དེ་ད་ལམ་ཁ་ལྟ་ད་ད་ལབ་ད་ད། ས་དྲི་མ་ཁ་སོ། བོད་ལ་འགྲོ་གི་ཡོད། བོད་ལ། ཆར་དུས་ལ་ཉོ་རེ་ཉེན་ཁ་འདུག་ཆུ་ཅི་བཏུང་པ་མ་རེད་བཏུང་རེད། ང་ཚོ་ཞོགས་ཀའི་ཆུ་ཚོད་5་པ་ནས་ཐོན་རེད། ད་ད་ལྟ་11་ཟིན་འགྲོ་གི་འདུག་ཉིན་གུང་། ད་དེ་ཉིན་གུང་ཁ་ལག་ཟ་ཡ་ཡིན་དེ་ལ། མ་རི་ཏི་ཀ་དེ་ཆུ་ཚོད་8་འགྲོ་གི་འདུག་ཡུལ་ལྗོངས་དེ་འདྲ་འདྲ་བོ་ཞིག་འདུག་ད་གཟིགས་ན། ད་ཁ་ལག་ཟ་རོགས་ག་འདྲ་ཞིག་བཏང་། ཉི་མའི་ཚང་མ་རྒྱབ་ལོགས་ཤིག་ལ་བཞག་སོང་། ངས་ཚང་མ་མདུན་ལ་བསྡད་སོང་། Just termination. ད་མ་རི་ཏི་ཀ་སླེབས་སོང་། མ་རི་ཏི་ཀ་སླེབས་དུས་གང་ལ་ང་ཚོ་ཧོ་ཊེལ་ལྟ་དེ་ཡོད། ཧོ་ཊེལ་དེ་ད་འདི་ཚང་མ་ཧོ་ཊེལ་རེད་ཤག་ཨ་ནི་ཁྱེད་རང་ཚོ་གཟིགས་པ་ཡིན་ན་རུམ་དེ་ཚོ་རེད་བ། ནའིཊ་གཅིག་ལ་སྒོར་མོ་2000་རེད་ཤག་ཌ་བལ་བེཌ་རུམ་གཅིག་འདུག་གཞན་པ་གང་ཡང་མི་འདུག་ད་ཝ་ཤི་རུམ་དང་། འདི་ཌ་བལ་བེཌ་རུམ་གཅིག་འདུག་དེ་ནས་ཝ་ཤི་རུམ་གཅིག་འདུག་ཝ་ཤི་རུམ་གཅིག་འདུག་འདི་ལ་སྒོར་མོ་2000་རེད་ཤག་མ་རི་ཏི་ཀ་སླེབས་སོང་ད་དེ། འདི་འདྲའི་འདྲ་བོ་ཞིག་འདུག་ད། མ་རི་ཏི་ཀ་འདི་འདྲའི་འདྲ་བོ་ཞིག་འདུག་མ་རི་ཏི་ཀ་ཁོར་ཡུག་ད་འདི་ནས་ཡར་རེད་ཤག་འཛེག་དགོས་འདུག་ཨ་ནི་ཧོ་ཊེལ་དེ་ཚོ་གཡར་བ་ཡིན་ན་བསྡད་འདུག་གང་ལྟར་མཚན་ལ་སྒོར་མོ་2000་ནས་ཡར་རེད་ཤག་ཚང་མ་2500 3000 ཌ་བལ་བེཌ་གཅིག་ལ། ད་འདི་སྒང་དེ་ལ་དགོན་པ་ཅིག་འདུག་རྣམ་པ་ཚོ་གཟིགས་དང་དེ་དགོན་པ་ཞིག་འདུག་དེ་དགོན་པ་ཞིག་འདུག་ད་འདི་རི་རྩེ་ལ་ཡར་རླུང་རྟ་དར་ལྕོག་སྒར་ས་དང་དེ་འདྲ་རེད་ཤག་ད་དེ་ག་བྲིས་འདུག་སྔ་འགྱུར་རྙིང་མ་མ་ར་ཏི་ཀ་འཆི་མེད་ཐེག་ཆེན་ཆོས་གླིང་མོ་ན་སི་ཊི་རི། རྙིང་མ་དགོན་པ་ཞིག་འདུག हामी यो दोस्रो चरणको डेमोन्स्ट्रेसन सुरु गर्नेछौँ। འདི་ནས་མར་འགྲོ་ཡ་ཞིག་ཡ། སྐས་འཛེག་ཟབ་པོ་དེ་འགྲོ་འདུག་ད་འདི་ལ་འབྲུ། འདྲ་མི་འདྲ་བཙོང་ཡས་འདུག་ཡང་བསྐྱར་མར་ཅིག་ཕབ་དགོས་འདུག་ད་གུ་རུ་རིན་པོ་ཆེ་གི་བྲག་ཕུག་སྐད་གྲགས་ཆེན་པོ་འདི་ད་དེ་རེད། ད་ང་ཚོ་སླེབས་སོང་ད། གུ་རུ་རིན་པོ་ཆེའི་བྲག་ཕུག་ད། དེ་ནི་མར་ཚོང་ཁང་ཁ་ཤས་ཤིག་འདུག་ད་བྲག་ཕུག་དེ་ཅིག་གཟིགས་དང་ད། གྲང་མོ་ཞེ་པོ་འདུག་ད་ནང་ལོགས་ལ། ཨ་ཧ། ད་རྣམ་པ་གཟིགས་དང་། གུ་རུ་རིན་པོ་ཆེ་གི་སྒྲུབ་ཕུག་ད་འདི་ནི་ཡར་ནང་ལ་ཡང་ཡར་སྒང་ལ་བཞུགས་མ་སྲིད་ཀྱི། ཨ་ནི་ཐག་རིང་པོ་རེད་ཤག་བའོ་ད་ནི་ཆུ་ཚོད་8། ཆུ་ཚོད་8་དང་10་བར་དུ་འགོར་གི་འདུག་ཨ་ནི་ལམ་ཁ་ཏོག་ཙམ་སྡུག་ཅག་འདུག་ད་ཁྱེད་རང་ཚོ་དེ་ལ་ཡོང་ན་ཏོག་ཙམ་དཀའ་ལས་མྱངས་དགོས་འདུག་ར། ལམ་ཁ་དཔེ་མང་པོ། རྡོ་རུག་ནང་ལ་འགྲོ་ཡ་དེ་འདྲ་མང་པོ་འདུག་ར། ད་དེ་བྲག་སྲིད་དུ་ལོ། ཕེབས་ཤོག་དངོས་གནས་ཡ་མཚན་ཞེ་པོ་འདུག་ད། འདུག་གྲང་མོ་ཞེ་པོ་འདུག་ནང་ལོགས་སྐྱིད་པ་ལ། ཕྱི་ལོགས་ནས་ཚིག་གི་འདུག་ར། དེ་གྲང་ང་ཞིག་འདུག་དཔེ་མ་སྲིད་སྐྱིད་པོ་འདུག་ཨ་ཧ་ཧ། དཔེ་མ་སྲིད་ཀྱི་ད་ཡ་མཚན་ཞིག་འདུག་ད་དེ། དངོས་གནས་ཅིག་གཟིགས་ཨ། ད་ཁྱེད་ཚོ་མཇལ་ཨ། བྱིན་རླབས་ཆེན་པོ་ཞེ་པོ་རེད། གུ་རུ་རིན་པོ་ཆེ་གི་ད་སྒྲུབ་ཕུག་སྒོམ་རྒྱག་ས་བསྟི་གནས་ཆགས་ཀྱི་འདུག་འདི་རེད་ཤག་རྣམ་པ་ཚོ་ཅིག་གཟིགས་དང་ད། ཧང་སང་ཡ་རེད་ཤག་གཟིགས་དང་ཡ། དེ་འདྲ་རེད་ཤག་ཧང་སང་ཡ། དེ་ཡ་མཚན་ཞེ་པོ་འདུག་ཅིག་ཡར་འཐེན་དགོས། ཅིག་གཟིགས་དང་ཡ། ཨ་མ་ཐོག་ལ། ད་གུ་རུ་རིན་པོ་ཆེ་བྲག་ཕུག་ལྟེ་བ་འདི་དེ་རེད་ཤག་ཅིག་གཟིགས་དང་། ད་དེ་ལ་རེད་ཤག་ཁོང་སྒོམ་རྒྱག་ནས་བཞུགས་ས་དེ། 快手，拥抱每一种生活。 ནགས་ཀྱི་བྲག་ཕུག་གི་བདུད་རྩི་ངོ་མ། གུ་རུ་རིན་པོ་ཆེ། འདི་གུ་རུ་རིན་པོ་ཆེ་ཡར་བཞེངས། ད་ལྟ་ད་འདི་གི་ད་ལྟ་སྐུ་པར་ཞིག་འདུག་བ། དེ་ལ་དེ་ཁོ་རང་གི་ཆ་ཚང་དེ་ལ་ཡོད་རེད་ཟེར་གོ། ད་དེ་ནང་ལ་དེའི་སྒང་ལ་ད་ཨོ་སྡོང་ཞིག་འདུག་བ། དེ་དབུ་རེད། ད་དེ་ནས་མར་ལ་ལོ་རྒྱུས་དཔེ་མང་པོ་འདུག་དེ་ནས་མར་ལ་དེ་གི་ཡ་དེ་པུས་མོ་རེད་ཟེར། པུས་མོ། དེ་ནས་ཡ་གི་འདི་འདུག་བ། རྣམ་པ་ཚོ་གཟིགས་པ་ཡིན་ན། དེ་ནས་གཟིགས་པ་ཡིན་ན་དེ་འདུག་བ། འདི་པུས་མོ་གི་བར་བྱས་བྱས། དེ་གཅིག་འདུག་བ། འདི་ཞབས་རྗེས་བྱས། འདི་ལག་པ་རྒྱབ་ལོགས་ཤིག་འདུག་བྱས་བྱས་ཞུ་བ་ཅིག་རེད་ས། དེ་ནས་ཡ་གི་ལ་སྒྲུབ་ཁང་འདྲ་བོ་ཅིག་ཟེར་བ། མཇལ་དར་ཕུལ་བཞག་གི་འདུག་ཨ་འདུག་འོ་ད་འདི་ནི་དེ་ལ་འགྲེལ་བཤད་དཔེ་མང་པོ་འདུག་ར། དེ་ནི་དེ་ལ་ཡ། འདི་དེ་རེད་ས། ཚེ་དབང་ནང་གི་ཚེ་རིལ། ཨ་ནི་དཀྱིལ་དེ་ལ་ག་རེ་ཡིན་ཅིག་ཡོད་རེད་ས། ད་ག་ལ་དེ་འདྲ་ཅིག་བཤད་སྲོལ་འདུག་ར། ད་འདི་ནི་གུ་རུ་རིན་པོ་ཆེ་གི་ད་ལྟ་དེ་གཅིག་འདུག་སྐུ་ཞབས་དེ་གི་རྒྱབ་ལོགས། འདི་གུ་རུ་རིན་པོ་ཆེ་གི་ཕུར་པ་རེད་ས། ཕུར་པ། དེ་ནས་འདི་ནས་ཡར་འགྲོ་དུས་སྒང་གུ་རུ་རིན་པོ་ཆེ་གི་ད་དེ་ལ་འགྲེལ་བཤད་ཞུ་ཞིག་འདུག་འདི་གི་སྒང་འདི་ལ། དེ་འདི་ནས་ཡང་འགྲེལ་བཤད་ཞུ་འདུག་དེ་གཏེར་དང་དེ་འདྲའི་བཞག་ས་ཡིན་པ་བྱས། ད་ལྟ་ཐེའུ་གི་པར་གཞི་ཡིན་པ་བྱས། ད་ང་ཚོ་ཐེལ་ཙེ་རྒྱག་གི་ཡོད་པ་འདི་འདྲ་བོ་འདི་ངའི་རེད་ཟེར་བྱས། འོ་དེ་འདྲ་བྱས་བྱས་གང་ལྟར་འདི་སྒྲུབ་ཕུག་འདི་སྔོན་མ། ཨ་ནི་འདི་ཁ་བཀབ་ཡོད་རེད་ས། དེ་ནས་བདུད་སྤྲུལ་བྱས་ཡ་མ་ཆོད་དེ་ནས་མ། དེ་ནས་དོན་རེད་ཟེར་ཞིག་འདུག་དེ་ནས་དེ་འདྲའི་ཨི་ཁུང་ཆགས་རེད། འོ་དེ་འདྲའི་བཤད་ཚུལ་འདུག་དེ་ནས་འདི་ནས་མར་ལ། ཡ་ད་འདི་ནས་མར་ལ་གསལ་བཤད་མང་པོ་ཞུ་ཞིག་རྣམ་པ་ཚོ་ད་འདི་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་འགྲེལ་བཤད་རྒྱག་པ་ཡིན་ན། དེ་ཡག་གི་རེད་མ་གཏོགས་ང་ཚོའི་འཇོན་ཡས་འདི་འདྲ་རེད་མི་འདུག་རེད་བ། དེ་ནས་འོ་ད་འདི་འདྲའི་བྱས་བྱས་འདི་ནས་ཡང་ཚང་མ་མང་པོ་ཞིག་འདུག་འགྲེལ་བཤད་རེད་བ། ཡིན་གཅིག་མིན་གཅིག་རྣམ་པ་ཚོ་ནི་དགེ་བཤེས་རྣམ་པ་ཚོ་ལ་ཡ་བཀའ་འདྲི་གནང་བ་ཡིན་ན་དྲ་རྒྱ་མཁྱེན་གྱི་རེད་བ། འདི་འདྲ་ཞུ་ཡ་ཡིན། ཡ་ད་བྲག་ཕུག་འདི་དེ་རེད་ཤག་རྣམ་པ་ཚོ། དེ་ནས་དེ་ལ་བླ་མ་དེ་ཚོ་ད་གསོལ་བ་འདོན་གང་ཡིན་ན་རེད། དེ་ནས་མ་ངེད་ཀྱི་ད་ང་རང་ཚོ་བོད་རིགས་སྤུན་ཟླ་ངེད་ཀྱི་ཨ་ནི་ད་སོ་སོ་གི་གཉེན་ཉེ་ཚན་གྲོགས་གྲོགས་མོ་དེ་ནས་ཕེན། ཨ་ནི་ངེད་ཀྱི་ད་ཡུ་ཊུབ་ཀྱི་ནང་མི་ཚང་མ་ལ་ངས་སྨོན་ལམ་བརྒྱབ་ཡོད་ཞུ་ཡ་ཡིན་ད། སྨོན་ལམ་བརྒྱབ་ཡོད། ད་དེ་ལ་ཡ་དེའི་སྒང་དེ་བ་ལ་ཡ་གཏེར་གུ་རུ་རིན་པོ་ཆེ་གི་གཏེར་བཞག་བྱས་བཤད་གི་འདུག་ཕ་གི་ལ་ད་ལྟ་བསྡད་འདུག་ཨ། ཨི་ཁུང་ཞིག་འདུག་དེ་ཐེའུ་གི་དེ་རེད་ས། དེ་ནས་དེ་ལ་ཡ་མཇལ་དར་གཡོག་ས་དེ་བ་ལ་ཡ་ད་གུ་རུ་རིན་པོ་ཆེ་སྒོམ་རྒྱབ་ས་དེ། དེ་ལ་རེད་དོ། མིང་གཅིག་དེ་གཅིག་ཆགས་ཡོད་ས་རེད། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་གང་ལྟར་ཕ་གི་ཐང་ག་ཡོད་དེ་གྱོ་དེ་སྒང་ལ་ཡ་ཨ་ནི་ཁོང་གི་སྐུ་པར་ག་འདྲ་འདུག་ད་ག་རང་གི་པར་ཆས་དེ་འདུག་ད་ཡ་སྒང་ལ་གང་ལྟར་རྡོག་རྡོག་བཤད་པ་ཡིན་ན། འོ་དེ་འདྲ་ཅིག་རེད་ཤག་ད་གུ་རུ་རིན་པོ་ཆེ་གི་གང་ལྟར། རྡོག་རྡོག་ཞུས་པ་ཡིན་ན་བྱིན་རླབས་ཆེན་པོ་འདུག་ད་རྣམ་པ་ཚོ་ངའི་མཉམ་པོ་ལ་བྱིན་རླབས་ཚང་མ་འཇུ་བའི་གི་རེ་བ་ཡོད། ཨ་ནི་སྨོན་ལམ་རྒྱག་རོགས་བྱེད། ཚང་མ་སྨོན་ལམ་ད་དེ་ལ་སྨོན་ལམ་ག་རེ་རྒྱག་ནས་འགྲུབ་ཀྱི་ཡོད་སྲིད་སྐོར། ད་ལགས་སོ། ཚང་མ་ལ་ཚེ་རིང་། ད་དེ་རིང་མ་སྤྱི་བཏང་གི་འགྲེལ་བཤད་ཞུ་འདུག་རོ། ད་གང་ལྟར་བླ་མ་འདི་གི་ད་ཙ་ག་ཙི་གི་ཞེ་པོ་ཅིག་ཡོད་རེད་ཟེར་གི་འདུག་འགྲེལ་བཤད་ད་ང་ཚོ་གི་ཧ་གོ་གི་མ་རེད། དཔེ་ཆ་ནང་ག་རེ་ཡོད་ན་འདི་རེད་བ། གློ་བ་རེད་གློ་བ། འདི་མ་བསྡམས་ན་ཡིན་རྒྱུ་ད་དེ་བསྡམས་ན་ད་ཁོའི་གཟུགས་པོ་དེ་ཚང་མ་འཐོར་འགྲོ་ཡིན་ད་ར། དེ་ནས་ད་ཆོག་ས་རེད། དེ་ནས་འགྲོ་ད་ན་ད་ད། ཀླུ་རེད་ད་དེ་ཀླུ། སྦྲུལ་སྦྲུལ་ལ་ར། ལོང་ཞའོ་ལོང་། དེ་རེད་འདི་འདི་ར་ག་རེ་ད། རྒྱ་མི་གི་དེ་ཚེ་རིང་དང་གཅིག་ཏུ་ཁོ་རང་ཁོ་རང་གི་གཟུགས་ཁང་པ་དེ་ཁོ་རང་ཁུར་ནང་ལ་འཛུལ་འདུག་ཡང་ཁོ་ཤི་བ་དེ་ཁོ་དབུ་སྐེ་འདྲ་བོ་ཡོད་ཟེར་དེ་དབུ་སྐེ་འདྲ་བོ་ཡོད་མགོ་དེ་དབུ་སྐེ་འདྲ་བོ་ཡོད་ཟེར་ཨ་ནི་ནི་ཟླ་བ་བྱ་གི་དེ་མིང་དེ། ཨ་ནི་ཨ་ནི། ཡུལ་དེ་ཁ། སུ་ཨ་ཁུ་ཀེ་ཀེ་ཏོ། འོ་དེ་འདྲ་འདྲ་པོ། དུང་कितना है यहाँ पे? एक है, दो है? འདི་བདུད་མོ་དེ་གི་གཟུགས་པོ་རེད་ས། ཨ་ལེ་བདུད་མོ་གི་གཟུགས་པོ་འདི་རེད། ཕ་གི་དེ་མགོ། འདི་ཚོ་རྒྱུ་མ། ཨ་ཅག་འདི་མགོ། ཕ་གི་ཨོ་ནུ་མ། སྙིང་། ཨ་ལེ་ལེ་སྙིང་། ཨོ་འདི་རེད་ས། ད་གི་ཅིག་གསུངས་སོང་བླ་མ་དེ། ཨོ་འདི་རེད་ས། འདི་བདུད་ཀྱི་འདི་རེད་ས། རོ་འདི། མགོ་དེ་རྒྱུ་མ། ཕ་གི། རྒྱུ་མ་འདི་རེད་ས་དེ། དེ་ཚོ་སོ་སོ་ཉེ་དེ་དེ། དེ་སྙིང་རེད་ས། ཁོ་གཉིས། ཨ་ལེ་སམ། अच्छा। वो कछुआ मालूम है, कछुआ? छोटा वाला। कछुआ ले दे। ये बड़ा वाला, वो बॉडी होता है, छोटा वाला। རུས་པ། हाँ, क्रोकोडाइल। हाँ। ये क्या बोलते हैं? རུས་པ། རུས་པ། སྙིང་མཆིན་པ་འདི་འདི་རེད་ས། མ་རེད་कछुआ། རུས་པ་རུས་པ། དོ་འདྲ་བོ་དོ། इधर से पहाड़ फोड़ के उधर गया, सदा का लागि आयु प्राप्त किया, राक्षस का भस्म यही हुआ, उसका मार दिया, विष्णुले मार दिया। वो भगवान गुरु रिम्पोछेले नहीं मारा, विष्णुले मयुर का रूप, वो लेडीज का रूप लेके नाचने उसको मार दिया। अच्छा। भस्म करके। विष्णु ने मारा? गुरुले नहीं मारा, गुरु रिम्पोछे, वो विष्णु दोष था। अच्छा। उसका गुरु रिम्पोछे का दोष ले मार दिया। अच्छा। लेडीज का रूप लेके मार འདི་དུང་དང་ཁོ་བེའུ་དུ་དཔེ་རྒྱལ་པོ། गुरु रिम्पोछे यहाँ क्या करना है? गुरु रिम्पोछे, गुरु रिम्पोछेले वरदान दिया उसको, राक्षस को, मेरे को एक वरदान चाहिए, तू शिरमा हात राख, जिसको राखेगा तू वो मरेगा। जस्तै अनि वो उसकै खेद दिया, जसले वरदान दिया नि, गुरु रिम्पोछेले राक्षस को वरदान दिया, उसी को खेद दिया, उसलाई मार्ने के लिए खेद दिया। अनि गुरु रिम्पोछे भाग गया। ये धुम क्यों छोड़ गया? राक्षस आया त मेरे को बता के, बता के, बता के है भनेर धुम छोड़ के उधर चल गया। राक्षस आके अनि इधर ही लड़ाई हुआ, राक्षस को भस्म इधर हुआ, गुरु रिम्पोछे पहाड़ छोड़ के। ये किसका बॉडी है? वो राक्षस का। ये बॉडी। བདུད་མོ་གི་རེད་ས། ये बॉडी, ये टाउको। ཁོ་འདི་ལ་གཞན་པ་ཅིག་འདྲི་ཤེས་ཀྱང་། མ་ར་ཏི་ཀ་བྲག་ཕུག་ད་རྣམ་པ་ཚོ་གཟིགས་སོང་ཨ་ཡིན། ཚང་མ་སྨོན་ལམ་རྒྱག་ཡོད། བྱིན་རླབས་ཆེན་པོ་ཞུ་འདུག་ཡག་པོ་མཇལ། མཇལ་ནས་སྨོན་ལམ་རྒྱག་རོགས་བྱེད་ཞུ་ཡ་ཡིན། ད་འདི་ནི་མ་ང་ཚོ་མ་དོན་འགྲོ་གི་འདི་ནི་མ། ལམ་ཁ་ཚང་མ་འདི་འདྲ་རེད་ཤག་གོམ་པ་དེ་རྒྱག་དགོས་འདུག་སྐར་མ་20་རྒྱག་དགོས་འདུག་ལམ་ཁ་འདི་འདྲ་རེད་ཤག་གོམ་པ་རྒྱག་གཟར་པོ་ཞུ་འདུག་ཀླུ་ཡུལ། ཀླུ་ཡུལ། ཀླུ་ཡུལ་འགྲོ་ཡར་ད་ཀླུ་ཡུལ། ད་ཀླུ་ཡུལ་འགྲོ་བ་རེད། ད་ཀླུ་ཡུལ་ལ། ཀླུ་ཡུལ་འགྲོ་བས་ད། ཀླུ་ཡུལ་འདིར། ཨ་ལས་འདི་གླང་ཆེན་མགོ་རེད། དཀྱིལ་མ་འདི་མིག་རེད་ས། དེ་མིག་འདུག་འདི་ནང་ག་རེ་འདི། དཔེ་ཆ། ཨ་ལས། རྡོ་གི་དཔེ་ཆ་འདྲ་བོ་འདུག་ད་ཀླུ་ཡུལ་འདི་རེད་ཤག་གཟར་པོ་ཞུ་འདུག་ཀླུ་ཡུལ་མ་བཏང་ཡིན་ཟེར་བ། ཡ་རྒྱུ་ད་རྒྱུ། རྒྱུ། ཁྱོད་འགྲོ་བས་དབང་ཕྱུག་ད་འདི་ནས་འཛུལ་བོར་ད་ཡ་གི། ཀླུ་བཏུལ་ས་དྲག་པོ་རེད་ས་ཤོད་དང་དཔེ་ཆ་ལེན་གྱི་འདུག་བསྟན་ཏེ། ད་དེ་སྡིག་པ་ཡིན་ན་ཐར་གི་མ་རེད། ད་འདི་ནས་འཛུལ་ནས་ཕ་གི་དོན་སྒུག་གོ་ད། ཀླུ་ཡུལ་རེད་ཀླུ་ཡུལ། ད། ཐར་གི་ས་རེད། དེ་མ་ཡ་ཡོད་དུས་ནས་ཡོང་རེད། ད་ལིང་རེད་ཁྱོད་སེམས་ནང་པ་ཅིག་ཁག་པོ་ཡིན་ཁག་པོ་ཡོད་མ་རེད། ཏོས་ཕར་འགྲོ་འདི་པས་མི་མང་པོ་ཤོང་ཡོད་རེད། ང་བསྡད་ཡོང་། འདི་ལ་ཅིག་ཏོས་ཁག་པོ་རེད། ཡ་ད་ཀླུ་ཡུལ་ཟེར་ན་འདི་རེད་ཤག་དེ་ད་འདི་ནས་མར་ཞུ་འགྲོ་གི་འདུག་གཏིང་ནང་ལོགས་ལ། ད་འདི་ནས་འགྲོ་གི་འདུག་ནང་ལོགས་ལ། ནང་ཚོ་ཚང་མ་བོད་བོད་དང་བོད་དང་བོད་དང་ཨོ་ཆུ་བ་གང་ཅི་ཟེར་དེར་བ་རྒྱ་གར་ཁོ་རྒྱ་གར་མ་དེ་མཚོ་པདྨ་མཎྜལ་རྒྱལ་པོ་ མཎྜལ་རྒྱལ་པོ་གི་འདི་རོ་ཨ་ལས་མན་དཱ་ར་བ་ཆེ། གནམ་ས་དེ་རྒྱ་གར་འདྲ་བོ་ཡོད། ཨོ་འདི་འདི་མན་དཱ་ར་བ་ཆེ་ཨ་ནི་ཡེ་ཤེས་མཚོ་རྒྱལ། ཨ་ལས་ད་དེ་བོད་ནས་རོ་ཨ་དེ། ད་ང་ཚོ་མན་དཱ་ར་བ། མན་དཱ་ར་བ་གི་བྲག་ཕུག་རྩ་འགྲོ་ཡ་ཡིན། དེ་འདྲའི་བྲག་ཕུག་ཁུག་ཀྱོག་འདུག་མན་དཱ་ར་བ་གི། ད་མན་དཱ་ར་བ་ཀེབ་སླེབས་སོང་རྣམ་པ་ཚོ། ཅིག་གཟིགས་དང་ད། དེ། ད་དེ་རེད་ཤག་དཔེ་བྲག་ཕུག་དེ་ཚོ་ཡ་མཚན་ཞུ་འདུག་ད་གློག་མི་འདུག་སྡུག་ཤོས་དེ། ད་འདི་ནས་འཛུལ་དགོས་འདུག་དེ། རྣམ་པ་ཚོ། མེ་མེ། ཤི་བ་དེ། སྤོ་ལོ་ལོག་འདུག་ཡ། ཨོ་ད་དེ་བྲག་ཕུག་དངོས་གནས་ཁོ་རང་ཡ་མཚན་ཞེ་པོ་ཞིག་འདུག་དཔེ་མ་འདྲ་བ་ཞེ་པོ་འདུག་རྡོ་དེ་ཚོ་དངོས་གནས་ཁོ་རང་མ་འདྲ་བ་ཞེ་པོ་འདུག་ཝེ་དེ་ཀེབ་དེ་དངོས་གནས་མ་འདྲ་བ་ཞེ་པོ་འདུག་ཨེ་མར་ཇེན་སི་ཀོལ་ལེབས་ཡོད་མ་རེད་ད། དེ་ལ་ཧ་གོ་ཡོད་ཨ། པུ་ལིས་སྐད་བཏང་ཡ་དེ་ཡོད་མ་རེད་ད། རྗེས་མ་ཤུར་ད་བཏང་ཤོག་ལོ། ཉན་པ་ཤོད་ཟེར་སྐད། བློ་སེམས་མ་ཤོར་ཁོ་ལ་ཞེད་སྣང་མང་པོ་ཡོད། དེ་ནང་ལོགས་གར་འདུག་ཡ། པིར་ཏིས་རྒྱབ་ཡ། ག་ལེ་ག་ལེ། གོ་ཡི་ཁོ་བར་ཉེ། ཞུ་དེ། མ་འདི་རོ་ཞུ་དེ། ཞུ་འདུག་དེ་ཚོ་ལོ་འགྲོ་གོ་འདུག་ས། དེ་སི་ལ་ཞུ་ཞུ་དེ། ནང་ལོགས། མི་འཛུལ་ས་ཡོད་མ་རེད་ཅེ། མི་གཅིག་མ་འཛུལ་ས་མི་འདུག་ག་ལེ། པུ་ར་ས་རྒྱང་ཡག་སྟེ་མ་རེད། ཉི་མ་འདི་འདྲ་ལྟ་རྒྱུ་ཁག་པོ་ཡོད་ཀྱི་མ་རེད་ཨ། མི་འདི་ར་འདི་འདྲ་ག་རེ་འདི་འདུག་རྗེས་ལ་ཕྱིས་སུ་ལོ་སྟོང་མང་པོ་འགྲོ་དུས་ལ་གཅིག་ཆགས་ཡིན་གྱི་རེད། ཏའིཊ་འགྲོ་ཆགས་ཡིན་མ་ཤུན་ཆགས་འགྲོ་ན་ག་རེ་མེད་ཨ་ན། ཡ་ད་ཤོག་ཁྱེད་ཚོ་ང་། པ་རྒྱལ་ཚ་བས། རྡོ་དེ་ཏིས་ཡུ་ནིག་མི་འདྲ། རྡོ་དཔེ་ཡུ་ནིག་འདུག་འཇམ་པོ་ཆེ་ར་མཁྲེགས་པོ་འདུག་འདི་ཝོལ་ཀེ་ནོ་གི་རེད། ཝོལ་ཀེ་ནོ་གི་ཆུ་ཏོ། ཐོན་ཏེ། དེ་ག་འདྲ་ལྟ་ཡིན་ན་ཁ་ད། མན་དཱ་ར་བ་གོམ་རྒྱག་ས་ད་འདི་རེད། སངས་རྒྱས་ཚེ་དཔག་མེད་སྐུ་གཟུགས། ཚེ་དཔག་མེད་ཀྱི་སྐུ་གཟུགས་རང་བྱུང་རེད་ཟེར། སྐུ་གཟུགས་རང་བྱུང་། འདི་ནང་ལ་ཡང་སྐུ་ཆུང་ཆུང་རང་བྱུང་མཇལ་ཡ་ཡོད་རེད། ཨ་ལེ་སྐུ་ཆུང་ཆུང་མཇལ་ཡ་ཡོད་རེད་འདི་ནང་ལ། གོ་ལ། ཁ་འོ་འདི་སྐུ་དེ་འདྲ་མི་འདྲ་བཞག་གི་རེད། ཨ་ལེ་འདི་སྒང་འདི་ར། ཁ་ཤས་སྒྲོལ་མ་ཁ་ཤས་གོ་གུ་རུ་ཁ་ཤས་ཚེ་དཔག་མེད་བཞག་ཆུང་ཆུང་ཞིག་འདུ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 ག་འོ་ནི་འོ་འདུག་འོ་དེ། སྐུ་ཆུང་ཆུང་ཞིག་ཆུང་ཆུང་ཞིག་ག་དེ་རེད་སྐུ་ཆུང་ཆུང་དེ། ད་སྐུ་དེ་སོ་སོ་རང་རང་སོ་སོ་ Center point. Center point ལ་ནི་གློག་སྤར་རྒྱུ་དེ། གློག་གི་མ་གློག་སྤར་ གློག་ནང་ལ་ལས། སྒོ་ཀའོ་སྒོ་བ་འདྲ་ཞིག་འདུག་ཨོ་ཀའོ་སྒོ་སྒོ་ཞིག་འདུག་ཨོ་དེ་པར་ཡག་པོ་སྐར་མ་ལྔ་ གང་འདུག་གང་འདུག་སྐར་མ་ལྔ་སྟ་ད། དབུ་གང་འདུག་ཡ་འོ་ལ་མ་ཤེས་ཀྱི་རེད་སོ། འདི་སྐར་མ་ལྔ་ཡག་པོ་ལྟ་འདི་ད་ཕོ་ཀ་སི་ཡག་པོ་བྱེད་རེད། ཨོ་འདུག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 ་ཨོ་འདུག་འདུག་འདུག་སྐུ། སངས་རྒྱས་སྐུ་རོ། སངས་རྒྱས་ཚེ་དཔག་མེད། སངས་རྒྱས་ཚེ་དཔག་མེད། སྐུ་རེད་ས། ཨ་ནི་ཁ་ཤས་སྒྲོལ་མ་བྱེད་དགོས་རེད་ས། ཚེ་དཔག་མེད་ཀྱི་མཚན་རྟགས་བྱེད་ཀྱི་འདུག་དེ་ལ། ཨ་ལེ། དེ་ལ་གུ་རུ་རིན་པོ་ཆེ་གི། གུ་རུ་རིན་པོ་ཆེ་གི་ཨ་ནི་སྒྲུབ་ཕུག་ཅིག་རེད་ཤག་དེ་ཟླ་བ་ཁ་ཤས་ཟེར་ན་ཟླ་བ་3་བཞུགས་རེད། ཁ་ཤས་ཟེར་ན་ཟླ་བ་7་བཞུགས་རེད་ཟེར་གི་འདུག་དེ་ལ། སངས་རྒྱས་ཚེ་དཔག་མེད་རེད་ས། ཚེ་བུམ། རྣམ་པ་ཚོ་ཡག་པོ་མཇལ་རོགས་གྱིས། སངས་རྒྱས་ཚེ་དཔག་མེད་ཀྱི་ཚེ་བུམ། ཚེ་བུམ་ལགས་སོ། སངས་རྒྱས་ཚེ་དཔག་མེད་ཀྱི་ཚེ་བུམ་ལགས་སོ། དེ་གུ་རུ་རིན་པོ་ཆེ་སྐུ་གཟུགས་རང་བྱུང་ཟེར་གྱི་འདུག་དེ། དེ་ར་ག་རུ་བའི་དེ་འདུག་ཨ། དེ་འདུག་ཨ། བཀྲ་ཤིས་རྟགས་བརྒྱད་རེད་ས། པ་རེད་ས། ད་དེ་ནས་མར་འགྲོ་ན་དམྱལ་བ། དེ་ནང་ལོགས་འཛུལ་ས་དེ་ལ་སྨོན་ལམ་རྒྱག་ན་སྤུ་གུ་སྐྱེ་ཡ་ཡིན་ན་སྤུ་གུ་སྐྱེ་གི་རེད། གཡང་གི་བུམ་པ་རེད་ས། དེ་གཡང་གི་བུམ་པ། དེ་ད་གུ་རུ་རིན་པོ་ཆེ་མཚམས་བཞུགས་ས་དེ། ཚེ་དཔག་མེད་ད་སྲང་ལམ་རེད་ས། སྲང་ལམ། ད་དེ་ནས་མཐར་དགོས། མཚན་ལ་པདྨ་འབྱུང་གནས་ཟེར། མ་རི་ཏི་ཀ་ལ་གནས་མཇལ་ག་འགྲོ་བ་ཡིན་ན་ཨ་ནི་འདི་ཟ་ཁང་འདི་ལ་ཡིན་གཅིག་མིན་གཅིག་ཕེབས་ཞུ་ཡ་ཡིན། ད་དེ་ལ་ཁ་ལག་དཔེ་ཡག་པོ་འདུག་ང་ཚོ་ཁ་སང་ཡར་འགྲོ་དུས་སྒང་ལ་ཁ་ལག་དེ་ལ་ཉིན་གུང་ཁ་ལག་ཟ་ཡིན། ཐ་ལི་དཔེ་ཡག་པོ་འདུག་ཞོགས་ཇ་དཔེ་ཡག་པོ་འདུག Waiting for breakfast. Breakfast ཡག་པོ་འདུག Breakfast ཡག་པོ་འདུག་དེ་ལྟ་འདི་འདུག་ད། སི་ད་ཅ་ན་བྱས། ཨ་ལུ་བྱས། ཨ་ལུ་སིབ་སིབ་འདྲ་བོ་བྱས། ཨམ་ལེཊ་བྱས་འདི་བྱས། ཞལ་ལག་མཉེས་པོ་གནང་གོ། ཨ་ལས་ད་འདི་འདི་རེད། ཁ་སང་ཤེལ་སྒོ་རྐྱང་རྐྱང་བརྒྱབ་འདུག་གྱང་ལ་འདི། ཨ་ནི་ཤེལ་སྒོ་རེ་རེ་ལ་ལའི་སེན་སི་པི་ལེཊ་ནམ་བར་བྲིས་ཤག་འདི་ནང་ལ། ད་འདི་ཨེག་སི་ཌེན་མ་རྒྱག་གི་སྨོན་ལམ་རྒྱག་གི་ཡོད་ཟེར་བ་མོ་ཊ་དེ་ཚོ་གི། གནས་མཆོག་མ་ར་ཏི་ཀའི་ལམ་ཁ། རི་འདི། ཨ་ན་པུར་ན་ཆུང་བ་འདི་ཨ་ན་པུར་ན་2། ཨ་ན་པུར་ན་1་བྱས་ཨ་ན་པུར་ན་2། དེ་འདྲའི་རི་མཐོ་པོ་འདུག་ད། ཟས་ཡོང་། Okay. This is ཝང་ཆུ། ཝང་ཆུ་ད་ལྟ་དེ་ང་རང་ཚོའི་སི་ཀོར་པི་ཡོ་གི་ཌ་རའི་ཝར། ད་རིང་ང་ཚོ་མ་རི་ཏི་ཀ་མ་རི་ཏི་ཀ་བྲག་ཕུག་ལ་འགྲོ་རེད། ད་རིང་མ་རི་ཏི་ཀ་ཊུར་འདི་ལ་ཨ་ནི་ཕྱིན་རེད། ཨ་ནི་ཁོ་རང་ད་ལྟ་དེ་གི་ཨ་ནི་བལ་ཡུལ་ནང་ལ་ཡ་ཀཏ་མན་ཌུ་ནང་ལ་ཡ་ཨ་ནི་ང་རང་ཚོ་གི་ཁྱེད་རང་ཚོ་དེ་གནས་ག་བ་མཇལ་དགོས་ཡོད་ན་ཁོ་རང་ལ་ཆ་ཚང་རྒྱུས་འདུག་རྒྱུས་འདུག་རོ་ཚང་མ་ཤེས་ཀྱི་འདུག་ང་ཚོ་རོགས་པ་དཔེ་ཡག་པོ་བྱས། ཁོ་རང་གི་རོགས་པ་བྱས་པ་མ་ཚད་ཀྱི་ཨ་ནི་ཁོ་རང་འདི་སྒང་ལ་རྒྱུས་ཡག་པོ་ཡོད་འདུག་ག་ལ། ཁྱེད་རང་ཚོ་མ་འོངས་པ་ལ་སུ་ཡིན་ན་ད་དེ་མཇལ་བ་ལ་སྐྱེལ་ལོ། ད་འདི་རེད་འདི་ཡན་ཐ་མལ་ད་འདི་ཚང་མ་ང་རང་ཚོ་ངའི་གི་སབ་སི་ཀ་རའི་བར་ཡོད་པ་དང་ཡུ་རོབ་དང་ཨ་རི་དང་ཚང་མ་ཡོད་པ་འདི་གི་ཚང་མ་ནང་ནི་ཁྱེད་རང་ཚོ་གི་ད་སྐུ་མཆེད་དང་སུ་ཡོད་ན་གི་ཨ་ནི་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད། ངའི་གི་ཕོན་ནམ་བར་དེ་ལ་བཏང་ཡིན་བླུག་གི་ཡིན། རྣམ་པ་ཚོ་སུ་འབྲེལ་བ་བྱེད་ན་ཁོ་རང་ལ་གོང་ཚད་དང་ཚང་མ་ཡག་པོ་འདུག་ཨ་ནི་ཁོ་རང་ལ་ལམ་འགྲོ་ཡོང་བ་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད། ཐུགས་རྗེ་ཆེ། དབང་ཕྱུག་ལགས་ཐུགས་རྗེ་ཆེ། Not only that, not only that, he's a very safe driver. Yeah, he's one of the best driver. Yeah.